ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན། ད་དེ་རིང་འཛམ་གླིང་རྒྱལ་སྤྱི་ནང་ལོགས་ལ་གསར་འགྱུར་དམིགས་བསལ་ཛ་དྲག་འདྲ་ཅིག་ཐོན་བསྡད་ཡོད་རེད། ད་ཛ་དྲག་དེ་ག་རེ་རེད་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ལ་ད་དེ་སྔ་ཅིག་རྙོག་དྲ་ཆེན་པོ་ཅིག་ཆགས་བསྡད་ཡ་ཅིག་ཁོང་ཚོ་གི་ཕྱི་སྲིད་བློན་ཆེན་ཆིན་ཀང་དེ་གར་སོང་ཆ་མེད་འགྲོ་བསྡད་པ་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཡོད་རེད། ད་དེ་རིང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཞུང་འབྲེལ་གྱི་ད་ཅིག་གསར་འགོད་གསལ་བསྒྲགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏང་ནས། ཨ་ནི་ཁོང་ཚོ་གི་ད་ཕྱི་སྲིད་བློན་ཆེན་ཆིན་ཀང་ལབ་ཡ་དེ་མར་གནས་དབྱུང་བཏང་ནས། དེ་གི་ཚབ་ལ་ཨ་ནི་གཞན་པ་ཅིག་ཡར་བསྐོས་ཡོད་པ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་གི་ཐོག་ལ་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་བཤད་པ་ཡིན་ན། རྣམ་པ་ཚོ་གི་ནམ་རྒྱུན་དུ་ནས་འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་ཐོག་ལ་དོ་སྣང་གནང་གི་ཡོད་པ་དང་། དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་ཀྱི་ཐོག་ལ་དོ་སྣང་ཡོད་མཁན་ཅིག་ཡིན་པ་ཡིན་ན། ད་གནས་ཚུལ་དེ་མ་མཁྱེན་པ་ཅིག་ཡོད་མ་རེད། ད་གནས་ཚུལ་དེ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཆིན་ཀང་ལབ་ཡ་དེ་ཨ་ནི་གར་སོང་ཆ་མེད་དུ་གྱུར་ཡ་དེ། ཨ་ནི་ད་དེ་རིང་ཟླ་བ་གཅིག་ཏག་ཏག་འགྲོ་གི་ཡོད་རེད། དེ་སྔོན་ཕྱི་ཟླ་6་པའི་གི་ཚེས་པ་25་ནས་བཟུང་ཨ་ནི་ཁོ་རང་གར་སོང་ཆ་མེད་དུ་གྱུར་པ་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་པ་ད་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་25་ཡིན་དུས། ཨ་ནི་དེ་ལ་ཁོ་རང་གར་སོང་ཆ་མེད་དུ་སོང་ནས་ཟླ་བ་གཅིག་ཏག་ཏག་ཐོན་པའི་གི་དེ་འདྲ་གི་དུས་ཚོད་འཁེལ་བསྡད་ཡོད་རེད། དེ་འཁེལ་བ་དང་མཉམ་དུ་ལས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཁོ་མར་གནས་དབྱུང་བཏང་ཡོད་པ་དེ་གི་ཚབ་ལ་ཝང་དབྱིང་ལབ་ཡ་ཅིག་ཡར་བསྐོས་ཡོད་ཚུལ་གྱི་དེ་འདྲ་གི་གསར་འགྱུར་ཁག་ལ་ད་བརྒྱུད་བསྒྲགས་བྱས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་མ་གཏོགས་པའི་གི་ཨ་ནི་དེ་སྔོན་ཁོ་རང་ད་གར་སོང་ཆ་མེད་དུ་འགྲོ་བའི་དུས་ཡུན་དེ་གི་རིང་ལ་ད་ཟླ་བ་གཅིག་ཏག་ཏག་སོང་ཡོད་རེད་བ། དེའི་ནང་ལོགས་ལ་ཨ་ནི་ཁོ་ག་པར་ཡོད་མེད། ག་རེ་བྱས་ནས་དེ་འདྲ་ཆགས་ཡོད་མེད་ཟེར་ཡ་ཅིག་ད་གནས་ཚུལ་དེ་འདྲ་རྩ་བ་ཉིད་ནས་ཐོན་མེད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དང་པོ་ཁོ་རང་ག་རེ་བྱས་ནས་གནས་དབྱུང་བཏང་དགོས་མེད། ཨ་ནི་དེ་གི་ཚབ་ལ་ཝང་དབྱིང་བསྐོས་པ་དེ་ཝང་དབྱིང་ཟེར་ཡ་དེ་སུ་རེད། དེ་མ་བཤད་པའི་སྔོན་ལ་ད་ཁོ་རང་དེ་སྔོན་གྱི་ཨ་ནི་ཅིག་ལས་འགན་ག་རེ་ག་རེ་འཁུར་ཡོད་མེད། ཨ་ནི་དམིགས་བསལ་གྱི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གི་ཨ་ནི་ཅིག་ཁོ་རང་གི་བློ་ཐག་ཉེ་པོ་གི་མི་ཅིག་ཡིན་པའི་གི་རྒྱུ་མཚན་ཟེར་གི་རེད་པ། དེ་ཚོ་གི་ཐོག་ནས་ཅིག་ཞུས་ན་བསམ་སོང་། ད་ཁོ་རང་ཡིན་ན་ད་དེ་སྔོན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམར་ཤོག་ཚོགས་པ་ནང་ལོགས་དམིགས་བསལ་གྱི་ད་ཅིག་གོ་གནས་ཆེན་པོ་ཅིག་སྤྲད་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སྤྲད་ཡོང་དུས་ད་མི་མང་པོ་ཅིག་གིས་ཁོ་རང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གི་ཆེས་བློ་ཐག་ཉེ་བའི་གི་མི་ཅིག་ཡིན་པ་ལ་ངོས་འཛིན་བྱས་བསྡད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། ད་དེ་འདྲ་བྱེད་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་ཁོ་རང་ཡར་ཕྱི་སྲིད་བློན་ཆེན་བསྐོ་བཞག་བྱས་ཡོང་དུས་ཞིང་ཆེན་དེ་སུ་རེད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ཁོ་རང་ཆགས་བསྡད་ཡོད་རེད་བ། ད་ད་ལྟ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མིང་བཏགས་རྒྱུ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཅིག་ཟེར་ཁ་བྱས་བསྡད་རེད་མ་གཏོགས། ད་དེའི་གི་ནང་ལོགས་ཀྱི་འཛིན་སྐྱོང་བྱེད་ལུགས་དང་། སྟངས་འཛིན་བྱེད་སྟངས་དེ་ཚོ་ཚང་མ་ཨ་ནི་ག་རེ་གི་ལུགས་ལྟ་བུ་རེད་ཟེར་ན། ཨ་ནི་སྒེར་གཅོད་པ་གི་སྲིད་དབང་བཟུང་ཡ་ཅིག་ཡོད་རེད་བ། དེ་དང་གཅིག་པ་གཅིག་རྐྱང་དེ་འདྲ་ཅིག་ཆགས་བསྡད་རེད། དེ་གི་རྒྱུ་མཚན་དེ་ནི་ངས་གི་ག་དུས་ཡིན་ན་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་དགོས་ཡ་དེ་རྒྱུ་མཚན་དང་གནས་ལུགས་དེ་འདྲ་ཅིག་རེད་མ་གཏོགས་པའི་གི་ཁོ་ཨ་ནི་དགའ་མ་དགའ་བའི་རྒྱུ་མཚན་གི་ཨ་ནི་མ་ཡིན་པ་ཅིག་ཡིན་པ་གི་སྒྲུབ་ཡག་གི་ཆེད་དུ་དེ་འདྲའི་རྩ་བ་ཉིད་ནས་བཤད་གི་ཡོད་མ་རེད། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྟངས་འཛིན་བྱེད་བཞིན་པའི་གི་ཨ་ནི་ཁོང་ཚོ་གི་སྲིད་ཇུས་དང་ཁོང་ཚོ་གི་བྱ་བ་བྱེད་སྟངས། དེ་ནི་རྒྱ་ནག་མི་མང་ལ་ཁོང་ཚོ་གི་ད་ཅིག་སྟངས་འཛིན་བྱེད་སྟངས། དེ་ཚོ་གི་ཐོག་ལ་བལྟ་བ་ཡིན་ན། ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམར་ཤོག་ཚོགས་པ་དེའི་གི་འགྲོ་ལུགས་འགྲོ་སྟངས་དེ་སྒེར་གཅོད་པ་ཅིག་གི་ད་ཅིག་ཇི་མ་ཇི་བཞིན་ལྟ་བུ་ཅིག་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་གི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་ནས་དེ་འདྲ་ལབ་དགོས་ཡ་དེ་རྒྱུ་མཚན་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་འདྲ་སོང་པ་ད་སྐབས་དེ་དུས་ཨ་ནི་ཅིག་ད་ལྟ་ཆིན་ཀང་ལབ་ཡ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཁོ་ཕྱི་སྲིད་བློན་ཆེན་ལ་མ་བསྐོས་པའི་སྔོན་དེ་ལ་ཨ་ནི་ཁོ་རང་ཨ་རི་ནང་ལོགས་ལ་ཨ་ནི་རྒྱ་ནག་གི་དམིགས་བསལ་སྐུ་ཚབ་ཟེར་གི་རེད་པ། གཞུང་ཚབ་མི་སྣ་ཟེར་ན་མི་འདུག་གང་ལྟར་དེ་འདྲའི་གཙོ་གྲས་ཀྱི་ནང་ལ་བསྐོས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་ཕ་གིར་བསྐོས་ནས་ཨ་ནི་དེའི་རྗེས་ལ་ཟླ་བ་10་ཟླ་བ་17་གི་རྗེས་ལ་ཨ་ནི་ལོ་གཅིག་ད་ལྟ་ཟླ་བ་5་འདྲ་ཅིག་ཆགས་ཀྱི་ཡོད་རེད་བ། དེའི་གི་ནང་ལོགས་ལ་ཨ་ནི་ཁོ་རང་ཚུར་སྐད་བཏང་ནས་ཨ་ནི་ལམ་སང་ད་ཁོ་རང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ལ་བསྐོ་བཞག་བྱས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་གི་རྗེས་ལ་ཨ་ནི་ཁོ་རང་ཡང་བསྐྱར་ད་ལྟ་ཕྱི་སྲིད་བློན་ཆེན་གྱི་གོ་གནས་ཡོད་བཞིན་པ་མཉམ་དུ་ལས་ཨ་ནི་ཁོ་རང་གཞན་པ་གོ་གནས་ག་རེ་ཅིག་བསྐོས་ཡོད་རེད་ཟེར་ན། ཨ་ནི་གཞན་པ་གོ་གནས་བསྐོས་ཡ་དེ་ད་དབྱིན་ཇིའི་ནང་ལ་ལབ་པ་ཡིན་ན་State Councilor ལབ་ཡ་དེ་རེད། ད་དེའི་གི་གོ་གནས་འདྲ་ཡིན་ན་ད་ལྟ་ཁོང་ཚོ་གི་བཀའ་ཤག་ཟེར་ཡ་ཅིག་ཡོད་རེད་བ། Cabinet ལབ་ཡ། ད་དེའི་ནང་ལོགས་ལ་ཡོད་པའི་གི་བཀའ་བློན་དེ་ཚོ་ལས་རྦད་དེ་དབང་ཆ་ཆེ་ཡ་ཡོད་པ། ད་དེ་འདྲའི་གི་ཁོ་ལ་དབང་ཆ་ཆེན་པོ་ཅིག་སྤྲད་ནས་མཐོང་ཆེན་པོ་འདྲ་ཅིག་སྤྲད་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེའི་གི་སྔོན་ལ་ཡིན་ན་ཁོ་ཡུ་རོབ་མཐུན་ཚོགས་དང་དེ་ཚོ་གི་ཆེད་དུ་ལས་དམིགས་བསལ་གྱི་རྒྱ་ནག་གི་འབྲེལ་མཐུད་པ་དེ་འདྲའི་གི་ལས་ཀ་མང་པོ་བྱས་ཡོད་པའི་གི་དེ་འདྲའི་གི་གོ་གནས་ཆེན་པོ་ཟིན་མྱོང་ཡོད་མཁན་གྱི་མི་ཅིག་ཡིན་པ་བཤད་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་ཚོ་གི་བརྒྱུད་རིམ་ལྟ་ཡོང་དུས་ཙམ་པ་ཨ་ནི་ཅིག་ཁོ་དངོས་གནས་དྲང་གནས་ཀྱི་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་འགོ་གཙོ་ཞི་ཅིན་ཕིང་གི་ཆེས་བློ་ཐག་ཉེ་བའི་གི་མི་ཅིག་ཡིན་པ་ལ་ད་ཅིག་མི་མང་པོ་གི་བསམ་བློ་ནང་ལོགས་ལ་འཆར་སྣང་དེ་འདྲ་བྱུང་ཡོད་པ་དང་སྤྱི་ཚོགས་ནང་ལོགས་ལ་གླེང་སློང་ད་ག་རང་བྱུང་ཡོད་པ་གནས་ཚུལ་ཅིག་ཐོན་བསྡད་ཡོད་རེད། ཡིན་ན་ཡང་ད་ཧོད་ག་ལ་ཕྱི་ཟླ་6་པའི་གི་ད་ལོ་ཟླ་བ་ཕྱི་ཟླ་6་པའི་གི་ཚེས་པ་25་ཉིན་མོ་དེ་ལ་ད་ཁོ་རང་གར་སོང་ཆ་མེད་དུ་ཆགས་སོང་བ་དེ་འདྲ་ཅིག་རེད། དེ་འདྲ་ཙམ་པ་ད་མི་མང་པོ་གི་ད་དེ་སྔོན་བསམ་བློ་ནང་ལོགས་བག་ཆགས་ག་རེ་ཡོད་ཟེར་ན་ད་ཁོ་ཅིག་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་འགོ་གཙོ་ཞི་ཅིན་ཕིང་གི་ཆེས་བློ་ཐག་ཉེ་བའི་གི་མི་ཅིག་ཡིན་པ་ཡིན་ལུགས་ཡིན་སྟངས་དེ་ངས་གོང་དུ་ཞུས་པ་ནང་བཞིན་ཁོ་ག་འདྲ་བྱས་ནས་ཡ་གོ་གནས་ཆེན་པོ་ཧ་ལས་པ་གི་གོ་གནས་མཐོན་པོ་དེ་འདྲས་ག་འདྲ་བྱས་ནས་བསྐོས་འདུག་བསྐོ་བཞག་བྱས་འདུག་དེ་འདྲ་ཙམ་པ་ད་མི་མང་པོ་གི་བློ་ནང་ལོགས་ལ་བསམ་བློ་ནང་ལོགས་དེ་འདྲ་ཅིག་ཡོད་ཚར་དུས་ཁོ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་འགོ་ཞི་ཅིན་ཕིང་གི་ཆེས་བློ་ཐག་ཉེ་བའི་གི་མི་ཅིག་རེད་བསམ་བསྡད་དུས་ད་ཧོད་ག་ལ་ཨ་ནི་ཁོ་རང་རྦད་དེ་ཁོ་རང་གར་སོང་ཆ་མེད་དུ་འགྲོ་གི་འདུག་ད་མི་མང་པོ་རྦད་དེ་བསམ་ཡུལ་ལས་འདས་པ་དེ་འདྲ་ཅིག་ཆགས་ནས་སྤྱི་ཚོགས་ནང་ལོགས་ད་གླེང་སློང་ཧ་ལས་པ་ཆགས་བསྡད་ཡོད་རེད། ད་ཁོ་རང་གར་སོང་ཆ་མེད་དུ་སོང་ནས་ཟླ་བ་གཅིག་ཏག་ཏག་འགྲོ་བ་རེད་དེ་རིང་ད། ཡིན་ན་ཡང་ད་དེའི་ནང་ལོགས་ཁོ་ག་པ་ཡོད་མེད་ཁོ་ག་རེ་བྱས་ནས་དེ་འདྲ་ཆགས་སོང་ཡོད་མེད་ཟེར་ཡ་གི་གནས་ཚུལ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་ཚང་མ་ཤེས་གསལ་རེད། འཛམ་བུ་གླིང་ནང་ལོགས་ནས་དམིགས་བསལ་གྱི་ད་ཅིག་དེ་རིང་ཁ་སང་གི་ཅིག་ཆེས་དར་ཤོས་ཆེ་བའི་གི་ཨ་ནི་ཅིག་དམངས་གཙོ་གི་སྲིད་གཞུང་ཅིག་ལ་ཆ་མཚོན་པ་ཡིན་ན་ཅིག་ཀ་བ་བཞི་པ་ལྟ་བུ་གི་ཨ་ནི་སྤྱི་ཚོགས་དྲ་རྒྱ་ཟེར་ཡ་དེ་ཆགས་བསྡད་ཡོད་རེད་བ། ད་དེ་གི་བཀག་སྡོམ་སྡུག་ཤོས་དེ་འཛམ་བུ་གླིང་ནང་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཙམ་པ་དེ་འདྲའི་གི་ཆོ་འཕྲུལ་འགྲོ་ས་གི་ཅིག་རང་དབང་དང་ལམ་ཁ་ཟེར་ན་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ཡོངས་སུ་རྫོགས་པ་དེ་བཀག་སྡོམ་བྱས་ཚར་རེད། དེ་འདྲ་ཙམ་པ་ཨ་ནི་ཁོ་ག་བ་ཡོད་མེད་ག་རེ་བྱས་སོང་མེད་རྩ་བ་ཉིད་ནས་གནས་ཚུལ་གོ་རྒྱུ་ཡོད་མ་རེད། ད་དེ་ཚོ་གི་ཐོག་ལ་ཅིག་འཕྲལ་ངན་འཕྲལ་ངན་བཤད་མཁན་ཡིན་ན་ད་དེ་ཚོ་ཚང་མ་འཛིན་བཟུང་བྱས་བཙོན་འཇུག་བྱེད་ཀྱི་དེ་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅིག་སྲིད་ཇུས་ཤིག་རེད་དུ་ཡོད་རེད་བ། འོ་དེའི་གི་ཨ་ནི་ཁོ་རང་ད་གར་སོང་ཆ་མེད་དུ་དེ་འདྲ་ཆགས་སོང་རེད། དེ་འདྲ་ཙམ་པ་ད་དེ་རིང་ཟླ་བ་གཅིག་ཏག་ཏག་འགྲོ་བའི་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཁོ་རང་ཕྱི་སྲིད་བློན་ཆེན་ནས་ཕྱིར་འབུད་བཏང་ཡིན་ཟེར། ཨ་ནི་ཁོ་རང་གི་ཚབ་ལ་ཝང་དབྱི་ཟེར་ཡ་དེ་བསྐོས་ཡིན་ཟེར་ཡ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཙམ་པ་ད་ཁོ་ག་རེ་བྱས་ནས་ཨ་ནི་དེ་འདྲའི་གནས་དབྱུང་གཏོང་རེད་ཟེར་ཡ་གི་ད་དྲི་བ་ཅིག་ཡོད་རེད་བ། ད་དེའི་ལས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ཨ་ནི་དེའི་ལས་ཀྱི་ཁོ་ད་ཅིག་ཕྱི་སྲིད་བློན་ཆེན་ནས་གནས་དབྱུང་གཏོང་དགོས་རྒྱུ་མཚན་དགོས་པ་འདི་ཡིན་ཟེར་ཡ་གི་དེ་འདྲ་གི་གནད་དོན་རྩ་བ་ཉིད་ནས་ཡོད་མ་རེད་ད། རྩ་བ་ཉིད་ནས་གསལ་བསྒྲགས་བྱས་ཡོད་མ་རེད། གསལ་བསྒྲགས་བྱས་ཡ་དེ་ཁོ་ཕྱིར་འབུད་གཏོང་ཡིན། གནས་དབྱུང་གཏོང་ཡིན། དེའི་ཚབ་ལ་ཝང་དབྱི་ལབ་ཡ་དེ་བསྐོས་ཡིན་ཟེར་ཡ་གཅིག་པོ་ཅིག་བཤད་ཡོད་རེད་མ་གཏོགས་རྒྱུ་མཚན་རྩ་བ་ཉིད་ནས་བཤད་ཡོད་མ་རེད། ད་དེ་བཤད་མི་འོང་དུས་ཙམ་པ་ཨ་ནི་ད་མི་མང་པོ་གི་ཨ་ནི་ཅིག་བསམ་བློ་ནང་ལ་ད་དོགས་གཞི་ཆེན་པོ་ཅིག་ཆགས་ཚར་རེད། དོགས་གཞི་ཆེན་པོ་ཅིག་ཆགས་ཚར་དུས་ཁོ་མི་ལབ་ཡ་དེ་བསམ་བློ་དེ་ཧ་ལས་པ་གི་དྲན་རྒྱུ་དགོས་པོ་རེད་བ། དེ་ནས་ཁོ་བསམ་བློ་གཅིག་ལ་གཅིག་བཏང་ན་འོ་འདི་མིན་འགྲོ་ཟེར་ཡ་གི་ད་བློ་ལ་འཆར་སྣང་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་ད་ལྟ་སྤྱི་ཚོགས་ནང་ལོགས་ཀྱི་དཀྲོག་གཏམ་ཟེར་ན་མི་འདུག་གང་ལྟར་དེ་འདྲའི་འགྲོ་བཞིན་པ་གཅིག་དེ་ད་ལྟ་ཀྱི་དཀྲོག་གཏམ་ནང་ལོགས་ནས་ད་ཐག་ཉེ་ཤོས་འདྲ་ཁོ་གནས་དབྱུང་གཏོང་དགོས་དགོས་པ་རྒྱུ་མཚན་གཙོ་བོ་འདྲ་དེ་ད་དཀྲོག་གཏམ་ནང་ལོགས་ནས་བཤད་ཡོང་དུས་ཙམ་པ་ཐག་ཉེ་ཤོས་འདྲ་ཅིག་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ད་རྒྱ་ནག་ཁྲུང་ཆིང་ནང་ལོགས་བཤད་མཁན་གྱི་རྒྱ་ནག་གི་བུད་མེད་ཅིག་འདུག་བ། ད་མོ་རང་གི་མིང་ལ་ཧྥུ་ཞའོ་ཐང་ལབ་འདུག་མོ་རང་ཡིན་ན་ད་ག་རེ་རེད་འདུག་ཟེར་ན་ཨ་ནི་ང་ཚོ་གི་བརྙན་དེ་འདྲའི་ནང་ལོགས་ནས་ཨ་ནི་འཛམ་གླིང་གི་ད་སྐད་གྲགས་ཆེ་བའི་གི་མི་དེ་ཚོ་མཉམ་དུ་ལ་ཕར་ཚུར་གླེང་མོལ་བྱེད་ཡ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་རེད་ཤག་ད་མདོར་བསྡུས་པ་ཡིན་ན་ཨ་ནི་ཁོ་བརྙན་གི་འདི་འདྲའི་མདོ་འཛིན་པ་དེ་འདྲ་ཅིག་རེད་ཤག་ད་ད་ལྟ་མོ་ཡིན་ན་ཕལ་ཆེར་ཤང་ཀང་ཧོང་ཀོང་ལབ་དགོས་རེད་བ། དེའི་ནང་ལ་ཡོད་པའི་གི་སྐད་ཆ་ཞིག་འདུག་ཨ་ནི་མོ་རང་གི་ད་ད་ལྟ་ཀྱི་ག་རེ་ལབ་དགོས་རེད། ལས་གནས་འཛིན་བཞིན་པ་དེ་ད་དེ་གི་མིང་ལ་ག་རེ་རེད་འདུག་ཟེར་ན། Talk with World Leaders ལབ་ཡ་དེ་རེད་ཤག་ད་དེའི་ནང་ལོགས་ལ་མོ་འཛམ་བུ་གླིང་ནང་ལོགས་དམིགས་བསལ་གྱི་མི་སྐད་གྲགས་ཆེན་པོ་དེ་འདྲ་མཉམ་དུ་ལ་ནི་མཉམ་དུ་ཚོགས་པ་མཉམ་དུ་ལ་བཤད་ཡ་དང་ཡང་ན་མི་སྒེར་ཐོག་ནས་ཕར་ཚུར་གླེང་མོལ་བྱེད་ཡ་གི་བཅར་འདྲི་བྱེད་ཡ་གི་དེ་འདྲ་ཡོད་རེད་བ། ད་དེ་འདྲ་གི་ཨ་ནི་ཀྱི་ལེ་ཚན་གྱི་ནང་ལ་མོ་ད་གཙོ་སྐྱོང་པ་གཙོ་བོ་དེ་རེད་དེ་ཤག་ཨ་ནི་མོ་རང་གི་གཙོ་སྐྱོང་པ་དེ་འདྲ་བྱས་ཏེ་དེ་སྔོན་མོ་ལས་ཡང་ཅིག་གཙོ་སྐྱོང་པ་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཡང་ཅིག་ཨི་ཊ་ལི་གི་གཞུང་ནས་ཀྱི་མོ་ལས་བྱ་དགའ་ཅིག་བས་ཐོབ་ཡོད་པ་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཙམ་པ་གང་ལྟར་མོ་རང་ད་ཅིག་འཛམ་བུ་གླིང་གི་ཅིག་འགོ་ཁྲིད་ད་ཅིག་དེ་ཚོ་མཉམ་དུ་ལ་ཕར་ཚུར་བཅར་འདྲི་བྱེད་ཡ་དང་དེ་འདྲའི་གི་ལས་འཛིན་བྱེད་ཀྱི་ཡོད་ར། འོ་དེ་འདྲའི་གི་གཙོ་སྐྱོང་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་དེའི་དང་ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནས་དབྱུང་བཏང་བའི་གི་ཕྱི་སྲིད་བློན་ཆེན་ ཆིང་ཀམ་ལོ་ཡང་དེ་གཉིས་ཨ་ནི་ཅིག་འབྲེལ་བ་ཡོད་པ། ཨ་ནི་ད་ལྟ་མོ་ལ་སྤུ་གུ་ཅིག་འདུག་ཨ་ནི་སྤུ་གུ་དེ་གི་ཨ་ཕ་དེ་ད་ལྟ་ཆིང་ཀམ་དེ་ཡིན་པ་དེ་འདྲས་བཤད་ཀྱི་འདུག་ཨ་ནི་ད་ཁོ་རང་དེ་སྔོན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་འདི་བྱས་པའི་སྐབས་སུ་ལ། ཅིག་ཕྱི་སྲིད་བློན་ཆེན་དེ་འདྲ་བྱས་པའི་སྐབས་སུ་ལ་ད་ཁོ་ཕྱི་ལོགས་རྒྱ་ག་ས་ག་ལ་འགྲོ་དེ་འདྲ་བྱས་པའི་སྐབས་སུ་ལ་ནི་ད་ལྟ་གི་བུད་མེད་འདི་དང་ཧྥུ་ཞའོ་ཐང་ལབ་ཡ་དེ་དང་མཉམ་དུ་ལ་ནི་སྐད་ཆ་བྱུང་ཡོད་པ། ད་དེ་ཡིན་དུས་ཙམ་པ་ཨ་ནི་ཁོ་ཕ་གིར་འགྲོ་ནས་ད་དགོས་ཡ་རྒྱལ་ཁབ་ཀྱི་ལས་དོན་དུ་མ་འགྲོ་ཡ་ཨ་ནི་མི་དགོས་ཡ་གི་ད་ཁོ་བརྩེ་དུང་ནང་ལ་ལྷུང་ནས་ད་ཅིག་ལས་ཀ་ཏག་ཏག་མི་བྱེད་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་དེ་དང་འབྲེལ་བ་ཞེ་པོ་ཅིག་ཡོད་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཨ་ནི་ཅིག་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཅིག་དཀྲོག་གཏམ་ཟེར་ན་མི་འདུག་གང་ལྟར་ཁྱབ་ཆེ་ཤོས་ཅིག་དེ་འདྲ་ཅིག་རེད་དེ་ཤག་ཨ་ནི་དེའི་མི་མང་པོ་ཅིག་གིས་ད་གཞི་འཛིན་ས་ཅིག་གཙོ་བོ་ཅིག་རེད་ཤག་དེ་འདྲ་གི་རྒྱུ་མཚན་བཙལ་ནས་ཨ་ནི་ཁོ་གནས་དབྱུང་བཏང་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་ཅིག་རེད་ཤག་ད་ཁོ་མཚམས་མཚམས་དཀྲོག་གཏམ་ཟེར་ཡ་དེ་ཁོ་ད་གནས་ལུགས་ཁྱོན་ནས་མེད་པའི་ཅིག་སྐད་ཆ་དེ་འདྲ་རེད་ཡོང་གི་རེད་དེ། མཚམས་མཚམས་ཡང་ཅིག་དཀྲོག་གཏམ་ཟེར་ཡ་ཅིག་ཁོ་སྒྲོ་བཏགས་ནས་དེ་འདྲ་བཟོས་ཡོང་དུས་རང་བཞིན་གྱིས་དེ་མཐའ་མ་དངོས་གནས་ཆགས་འགྲོ་ཡ་གི་དེ་འདྲ་ཡ་གི་ལོ་རྒྱུས་ཡོང་རྒྱུ་ཡོད་རེད་བ། དེ་ཡིན་ཙམ་པ་ད་གང་ལྟར་ད་ལྟ་ཁོ་གནས་དབྱུང་གཏོང་དགོས་དགོས་པ་རྒྱུ་མཚན་འདྲ་མ་སོང་ན་ཨ་ནི་ཅིག་ད་ལྟ་རྒྱ་ནག་ནང་ལོགས་ན་ཅིག་ཧ་ལས་པ་གི་ད་སྤྱི་ཚོགས་ནང་ལོགས་ཁྱབ་བསྡད་པ་དེ་ཨ་ནི་ད་ལྟ་གི་ངས་གོང་དུ་ཞུས་པ་གི་ད་ལྟ་བུད་མེད་དེ་དང་འབྲེལ་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱིར་འབུད་བཏང་རེད་ཟེར་ཡ་གི་དེ་ཨ་ནི་ཅིག་ད་ལྟ་ད་ཅིག་ཁྱབ་ཆེ་ཤོས་འདྲ་ཅིག་རྒྱུ་མཚན་འདྲ་གཙོ་བོ་དེ་དེ་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་དེ་བྱས། ཡིན་ན་ཡང་ད་དེ་དོན་ངོ་མ་ཡིན་མིན་ཟེར་ཡ་དེ་ད་རུང་ཐག་ཆོད་རྒྱུ་ཡིན་པ་དེ་གི་ཐོག་ལ་གནས་ཚུལ་ཞིབ་འཇུག་བྱེད་རྒྱུ་ཡོད་པ་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་དེ་བྱས། དེ་གཅིག་རེད། དེ་ནས་ད་གཞན་པ་ཅིག་ཞུས་པ་ཡིན་ན་ད་སྤྱི་པའི་ཆ་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཅིག་ཕྱི་སྲིད་བློན་ཆེན་སུ་འདྲ་ཅིག་གནས་དབྱུང་གཏོང་བ་ཡིན་ན་རེད། ཡར་བསྐོ་བཞག་བྱས་པ་ཡིན་ན་རེད། ད་དེ་གི་བརྒྱུད་རིམ་དེ་དངོས་གནས་དྲང་གནས་ཀྱི་ཁྲིམས་དང་མཐུན་པའི་གི་ཐོག་ནས་འགྲོ་ལུགས་ཀྱི་བཤད་པ་ཡིན་ན་ད་ཁོ་སྤྱིར་བཏང་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་ཡ་དེ་ཁོ་ཁྲིམས་གཅིག་ཡོད། རྩ་ཁྲིམས་གཅིག་ཡོད། གཉིས་ཡོད་ཟེར་ག་བྱས་ནི་རེད་མ་གཏོགས་པའི་གི་དོན་རྡོག་རྡོག་ཨ་ནི་ཁོང་ཚོ་གི་གཞུང་དེ་ཨ་ནི་ཅིག་ཁྲིམས་ཀྱི་དབང་བསྒྱུར་གི་མེད་པ་ཨ་ནི་ཅིག་མི་སྒེར་གྱི་དབང་བསྒྱུར་གྱི་ཡོད་པ་ཟེར་ཡ་ཅིག་ཡོད་རེད་བ། ངས་གོང་དུ་ཞུས་པ་ནང་བཞིན་གྱི་སྒེར་གཅོད་ལམ་ལུགས་དེ་རེད་དུ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁྲིམས་ལས་ཁོ་མིང་ཙམ་རེད་མ་གཏོགས་པའི་གི་ནུས་ཤུགས་དང་ཨ་ནི་ཅིག་ཁྲིམས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་ཤུགས་རྐྱེན་སྤྲད་ཐུབ་ཡ་ཅིག་ཡོད་རེད་ཟེར་ན་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་ཚར་དུས་ཨ་ནི་ད་རེས་ད་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཆིང་ཀམ་ལབ་ཡ་དེ་ཕྱིར་འབུད་གཏོང་དུས་ད་དངོས་གནས་བྱས་ན་ཁྲིམས་དང་གཞི་བཟུང་གི་ཐོག་ནས་བཤད་པ་ཕྱི་སྲིད་བློན་ཆེན་ག་འདྲ་ཅིག་ཡིན་ན་གནས་དབྱུང་གཏོང་བ་ཡིན་པ་ཡིན་ན་ད་དེ་བརྒྱུད་རིམ་དེ་ག་རེ་རེད་ཟེར་ན་ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལ་དམིགས་བསལ་གྱི་དེ་གི་ཐོག་ལ་ད་ཅིག་ཁྲིམས་ཐག་གཅོད་མཁན་ཟེར་ན་མི་འདུག་བརྒྱུད་རིམ་འགྲོ་ཡ་ཅིག་འདུག་བ། ད་དེ་དབྱིན་ཇིའི་ནང་ལབ་པ་ཡིན་ན། Organic Law of the National People's Congress ལབ་ཡ་དེ་རེད། དེའི་བརྒྱུད་ནས་ཨ་ནི་རིམ་པ་རིམ་པ་བྱས་ནས་ད་ཁོ་ཁྲིམས་ཐག་གཅོད་པའི་ཐོག་ནས་ཨ་ནི་གནས་དབྱུང་གཏོང་ཡ་དེ་འདྲ་ཆགས་ཀྱི་འདུག་བ། ཡིན་ན་ཡང་ད་ད་རེས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཆིང་ཀམ་ལབ་ཡ་དེ་ཕྱིར་འབུད་གཏོང་དགོས་འདུག་དེ་རྩ་བ་ཉིད་ནས་མ་བརྒྱུད་པ། ད་དེའི་གི་ནུས་པ་འདྲ་དེ་ཡིན་ན་2021ཕྱི་ཟླ་གསུམ་པ་འདི་འདྲའི་ནང་ལོགས་སླེབས་རེད་ཟེར་གི་འདུག་བ། ཡིན་ན་ཡང་ད་ད་རེས་ཁོང་ཚོ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཆིང་ཀམ་ལབ་ཡ་དེ་གནས་དབྱུང་བཏང་སྐབས་སུ་ལ་ད་ཁོ་ཁྲིམས་དང་མཐུན་པའི་གི་བརྒྱུད་རིམ་དེ་རྩ་བ་ཉིད་ནས་བརྒྱུད་མ་དགོས་པ། ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཁོ་རྒྱུན་གནས་ཀྱི་ཚོགས་པ་ཟེར་ན་མི་འདུག་དེ་འདྲ་ཅིག་ཡོད་རེད་བ། ད་དབྱིན་ཇིའི་ནང་ལབ་པ་ཡིན་ན། Standing Committee ལབ་ཡ་དེ་རེད། དེའི་གི་ཨ་ནི་རྦད་དེ་ཐག་གཅོད་བྱས་ནས་ཨ་ནི་གནས་དབྱུང་གཏོང་བཞག་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེའི་གི་ཐག་གཅོད་བྱས་པའི་སྐབས་སུ་ལ་ཁོ་དང་པོ་དེ་ཨ་ནི་དེའི་གི་ཐག་གཅོད་བྱེད་ཡ་ལ་དེ་རང་ཉིད་ལ་དབང་ཆ་མེད་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམར་ཤོག་ཚོགས་པ་ནང་ལོགས་ནས་ད་ཅིག་གོ་གནས་ཆེས་མཐོ་ཤོས་ཟིན་བསྡད་མཁན་གྱི་ཚོགས་པ་དེ་ག་རེ་རེད་ཟེར་ན། Politburo ལབ་ཡ་དེ་རེད། ད་དེའི་ནང་ལོགས་ཚོགས་མི་ཉི་ཤུ་རྩ་གྲངས་ཅིག་ཡོད་པ་བཤད་ཀྱི་ཡོད་རེད། དེའི་ནང་ལོགས་ནས་ཚོགས་མི་བདུན་དེ་ད་ལྟ་Standing Committee ལབ་ཡ་དེ་གི་ཚོགས་མི་རེད། དེ་ཡིན་ཙང་པ་ད་ཐག་གཅོད་མཁན་གྱི་ཅིག་དབང་ཆ་ཆེ་ཤོས་དེ་སུ་ལ་ཡོད་རེད་ཟེར་ན་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ Politburo ལབ་ཡ་དེ་རེད། ད་དེའི་གི་ཐག་གཅོད་ཚར་བའི་རྗེས་ལ་ཨ་ནི་གཞི་ནས་འོག་གི་ད་ལྟ་Standing Committee ལབ་ཡ་དེ་ཚོ་གི་ཨ་ནི་གཞི་ནས་ཀྱི་ལག་པ་འཆང་ཆོག་ཡ་ཅིག་རེད་མ་གཏོགས་པའི་གི་སྒང་གི་ཨ་ནི་དེ་གི་བཀའ་དང་ཅི་ཡ་མེད་པའི་གི་ཐོག་ནས་ཨ་ནི་འོག་དེ་ཚོ་གི་ལག་པ་འཆང་ཆོག་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་སྒང་གི་ཨ་ནི་ཀྱི་ད་ལྟ་གི་དབང་ཆ་ཆེ་ཤོས་འཛིན་བསྡད་མཁན་གཙོ་བོ་དེ་སུ་རེད་ཟེར་ན་ཨ་ནི་གཅིག་མ་ཞིག་ཡོད་མ་རེད། དེ་སུ་རེད་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་འགོ་གཙོ་ཞི་ཅིན་ཕིང་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམར་ཤོག་ཚོགས་པ་ནང་ལ་ཡིན་པ་ཡིན་ན་ད་ཐག་གཅོད་ད་ཅིག་དམིགས་བསལ་གྱི་ཅིག་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ད་དེ་ཐག་གཅོད་བྱེད་ཡ་ལ་ཨ་ནི་མི་གཅིག་མ་གཏོགས་ཡོད་མ་རེད། མི་གཅིག་མེད་མཁན་དེ་སུ་རེད་ཟེར་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ཆགས་བསྡད་ཡོད་རེད། ཁོ་རང་གི་རྣ་བ་མ་འགྲོ་དང་མོས་པ་མེད་པ་ཅིག་ཡིན་པ་ཡིན་ན་ཨ་ནི་ཕར་ཕྱོགས་ཁོ་རང་གི་རོགས་པ་དེ་ཚོ་ལ་ཅིག་བདེན་པ་དང་གནས་ལུགས་ག་ཚད་ཡོད་པ་ཡིན་ན་ཁས་རྩ་བ་ཉིད་ནས་ལེན་གི་ཡོད་མ་རེད། དེ་ཐག་གཅོད་ས་གི་ལམ་ཁ་ཅིག་ཡོད་མ་རེད། དེ་མེད་པའི་སོང་ཙང་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་དེ་ཚོ་ག་རེ་རེད་ཟེར་ན། ཨ་ནི་སྒེར་གཅོད་པའི་གི་ལམ་ལུགས། སྒེར་གཅོད་པའི་གི་བྱེད་སྟངས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་དགོས་ཡ་གི་རྒྱུ་མཚན་གནད་འགག་གཙོ་བོ་དེ་ཐུག་ས་དེ་འདྲ་ཅིག་ལ་ཐུག་ཡོད་རེད། དེ་འདྲ་ཙམ་པ་ད་རེས་དེ་ཨ་ནི་ཅིག་གནས་དབྱུང་གཏོང་ཡ་དེའི་གི་ཐག་གཅོད་དེ་ཡིན་ན། ཨ་ནི་སྒེར་གཅོད་པའི་གི་ལམ་ལུགས་ཅིག་གི་ཐོག་ནས་ཐག་གཅོད་བྱས་པ་རེད་མ་གཏོགས་པའི་གི་ཨ་ནི་ཁོང་ཚོ་གི་ཡིག་ཆ་ནང་ལ་བཀོད་པའི་གི་ཁྲིམས་དང་སྒྲིག་གཞི་མཐུན་པའི་གི་ཐོག་ནས་བྱས་ཡོད་རེད་ཟེར་ན་རྩ་བ་ཉིད་ནས་བྱས་མེད་པ་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་རེད། དེ་འདྲ་ཙམ་པ་ད་ད་ལྟ་མི་མང་པོ་ཅིག་ཧ་ལས་པ་གི་ཧང་སང་གི་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་རྒྱ་ནག་ནང་ལོགས་ལ་ཡིན་ན་ད་ཁོ་དེ་སྔོན་གྱི་ཆིང་ཁམས་ལོག་ཡ་དེ་ཅིག་ད་མི་ཚང་མ་གི་100%ནས་100ལོག་གི་ཡོད་རེད། ད་ཁོ་ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གི་ཆེས་བློ་ཐག་ཉེ་ཤོས་ཀྱི་མི་ཅིག་ཡིན་པ་ལ་ད་གདེང་ཚོད་ཆེན་པོ་གི་ནང་ནས་བཤད་བསྡད་པ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ཧོབ་ཏེ་ཁ་ལ་ཁོ་འདི་འདྲ་ཅིག་གནས་དབྱུང་གཏོང་འདི་འདྲ་བྱས་ཡོང་དུས་ད་མི་མང་པོ་ལ་ཧ་ལས་པ་གི་ཅིག་དོགས་གཞི་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དོགས་གཞི་ནང་ལོགས་ནས་ཨ་ནི་ཁོང་ཚོ་གི་བསམ་བློ་གི་འཆར་སྣང་ནང་ལོགས་ནས་ད་གོང་དུ་ཞུས་པ་ནང་བཞིན་གྱི་གནད་དོན་དེར་རྒྱུ་མཚན་བརྟེན་ནས་ཁོ་གནས་དབྱུང་གཏོང་ཡོད་པ་ཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་དེའི་དོན་ངོ་མ་ཡིན་ག་མིན་ཟེར་ཡ་ཅིག་ད་ལྟ་གནས་ཚུལ་ཐོན་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁོང་ཚོ་ངོས་ནས་ཁོ་གནས་དབྱུང་གཏོང་དགོས་པའི་དགོས་པ་རྒྱུ་མཚན་དམིགས་ཡུལ་གཙོ་བོ་ག་རེ་ཡིན་མིན་དེ་རྩ་བ་ཉིད་ནས་བཤད་ཡོད་མ་རེད། དེ་མི་བཤད་ཡོང་དུས་དངོས་གནས་དྲང་གནས་ཀྱི་རྒྱུ་མཚན་ཤེས་མཁན་དེ་སུ་རེད་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམར་ཤོག་ཚོགས་པ་དེ་ནང་ལོགས་ནས་འགོ་གཙོ་ཞི་ཅིན་ཕིང་དེ་རེད་དུ་ཡོད་རེད་མ་གཏོགས་པའི་གི་སུ་གཅིག་གིས་ཤེས་ཀྱི་མ་རེད་བ། དེ་འདྲ་ཙམ་པ་ཨ་ནི་ད་ལྟ་གནས་ཚུལ་གསལ་པོ་ཅིག་ཡོད་མ་རེད། འོ་དེ་འདྲ་ཅིག་རེད། ད་ཝང་དབྱིང་ལབ་ཡ་དེ་ཁོ་གི་མཚོ་ལ་བསྐོས་མྱོང་གི་མི་དེ་ཨ་ནི་སུ་རེད་ཟེར་ན། ད་ཁོ་ཉེ་བའི་ཆར་རང་ལ་བྷི་རིག་སི་ལབ་ཡ་གི་ཚོགས་འདུ་ཅིག་ཚོགས་ཡོད་རེད་བ། ད་ལྟ་ལྷོ་ཨ་ཧྥི་རི་ཀ་ནང་ལོགས་ལ། ད་དེའི་ནང་ལོགས་ལ་ཨ་ནི་ཁོ་རང་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་གྱི་ཚབ་བྱས་ནས་ཁོ་རང་ད་དེ་ནང་ལ་སོང་ཡོད་རེད། དེ་ནས་ཙམ་པ་ད་ཁོ་སུ་རེད་ཟེར། མི་དེ་སུ་རེད། ཨ་ནི་མི་དེ་ག་རེ་བྱས་ནས་ཡར་བསྐོས་རེད་ཟེར་ཡ་ཅིག་ཡོད་རེད་བ། ཆིང་ཀང་གི་ཚབ་ལ། ད་དེ་ལབ་ཡོང་དུས་ཙམ་པ་ཨ་ནི་ད་ལྟ་གི་ཝང་དབྱི་ལབ་ཡ་དེ་ཨ་ནི་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཕྱི་སྲིད་བློན་ཆེན་2013ནས་2022བར་དུ་བྱས་ཡོད་རེད། ད་ལྟ་ཆིང་ཀང་ལབ་ཡ་དེ་2022ཀྱི་ཕྱི་ཟླ་12ནས་ཨ་ནི་ད་ལྟ་གི་བར་དུ་བྱས་རེད། དེ་ལབ་དུས་ཙམ་པ་ད་ཟླ་བ་7ཙམ་འགྲོ་གི་ཡོད་རེད། ཟླ་བ་7ཙམ་ནང་ལོགས་ནས་ཨ་ནི་ཁོ་གར་སོང་ཆ་མེད་ཆགས་རེད། ད་གཞན་པ་དེ་ཝང་དབྱི་ལབ་ཡ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་2013ནས་2022བར་དུ་ལ་བྱས་ཡོད་རེད། དེ་ལབ་དུས་ཙམ་པ་ད་ལོ་ག་ཚད་མང་པོ་ཅིག་ཁོ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་བྱས་འདུག་ད་2013ནས་22ལབ་ཡོང་དུས་ཙམ་པ་ཏག་ཏག་2013ལོ་ལ་འགོ་གཙོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཞི་ཅིན་ཕིང་དེ་ཏག་ཏག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་འཁེལ་རེད། 2013ལོ་ལ། དེ་ནས་བཟུང་2022ལོ་ལ་ཁོ་ཤར་དུ་འཐེན་སོང་པ་ཅིག་ད་ཆགས་རེད་བ། དེ་ལབ་དུས་ཙམ་པ་ད་དེ་གི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ད་ལྟ་ཝང་དབྱི་ལབ་ཡ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ལ་བསྐོས་བཞག་པ་ཆགས་བསྡད་ཡོད་རེད། དེ་བསྐོས་མཁན་གཙོ་བོ་སུ་རེད་ཟེར་ན་འགོ་གཙོ་ཞི་ཅིན་ཕིང་ཁོ་རང་རེད། དེ་ལབ་དུས་ཙམ་པ་ད་མི་མང་པོ་ཅིག་གིས་ཅིག་བཤད་ཀྱི་ཡོད་རེད་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གིས་ད་ཅིག་དོན་དངོས་ཐོག་ལ་བློ་ཐག་ཆེས་ཉེ་ཤོས་ཡོད་ན་མེད་ན་དེ་ཝང་དབྱི་དེ་ཡིན་པ། ཡིན་པའི་ཡིན་ལུགས་རྒྱུ་མཚན་ཅི་རེད་ཟེར་ན། ཁོ་རང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ཁོ་རང་གི་ལག་པ་ལ་དབང་ཆ་སླེབས་ནས་བཟུང་ཨ་ནི་ཅིག་2022ལོ་བར་དུ་ལས་ད་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཨ་ནི་ཡོད་ན་མེད་ན་དེ་ད་ཝང་དབྱི་བསྐོས་འདུག་ལོ་དེ་འདྲ་མང་པོ་ནས་བསྐོས་དགོས་ཡ་དེ་ཨ་ནི་ཁོ་གི་བློ་ཐག་ཉེ་བོ་ཅིག་དང་ཁོ་བློས་འཁེལ་ཡ་དང་ཁོ་གི་བསམ་པ་ནང་བཞིན་གྱི་བྱ་བ་སྒྲུབ་མཁན་ཅིག་མིན་པ་ཡིན་ན་རྩ་བ་ཉིད་ནས་འདི་འདྲ་ཡང་བསྐྱར་སླེབས་ཟེར་ཡ་དེ་ཡོང་གི་མ་རེད། ཁོ་རྣ་བ་མ་འགྲོ་ལ་མར་ཅིག་ཆགས་སོང་བ་ཡིན་ཡར་ལོངས་རྒྱུ་ཟེར་ཡ་དེ་བརྒྱ་ཆ་100ནས་བཤད་ན་95ཙམ་ཅིག་ཡོད་མ་རེད་ཟེར་བཤད་གི་ཡོད་རེད། དེ་ནས་བསམ་པ་ད་ད་རེས་ཝང་དབྱི་ལབ་ཡ་དེ་དེ་འདྲའི་གི་དེ་སྔོན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལོ་མང་པོ་ཕྱི་སྲིད་བློན་ཆེན་གྱི་འགན་འཁུར་མཁན་འདི་འདྲའི་མི་ཅིག་ད་ད་རེས་ཧོབ་ཏེ་ཁ་ལ་འདི་འདྲ་ཡར་བསྐོས་ཡ་དེ་ད་དམིགས་བསལ་གྱི་དེ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་ངས་དེ་སྔོན་ཞུས་པ་ནང་བཞིན་རེད། རྒྱ་ནག་ནང་ལོགས་ལ་ཡིན་ན་དམར་ཤོག་ཚོགས་པ་གི་ངོས་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གིས་འགོ་ཁྲིད་པའི་ཐོག་ནས་རྒྱ་ནག་ནང་ལོགས་ལྐོག་ཟ་རུལ་སུངས་ཐེར་འདོན་ཟེར་ཡ་གི་ལས་འགུལ་ཆེན་པོ་ཅིག་སྤེལ་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་མང་པོ་ཅིག་གིས་བཤད་པ་ཡིན་ན་ད་ལྟ་ཆིང་ཀང་ལབ་ཡ་དེ་དེ་དང་འབྲེལ་བའི་གི་ཐོག་ནས་ཚུད་སོང་བ་ཅིག་བཤད་ཀྱི་ཡོད་རེད། གཞན་པ་ཅིག་དེ་ངས་གནད་དོན་གོང་དུ་ཞུས་སོང་བ་བུད་མེད་དེ་དང་འབྲེལ་བ་ཡོད་རྒྱུ་དེ་རེད། དེ་འདྲ་ཙམ་པ་ད་དེ་འདྲའི་གི་ལས་འགུལ་ཅིག་སྤེལ་བ་དང་མཉམ་དུ་ལས་ཁོང་ཚོ་ནང་ཁུལ་ནས་འདི་འདྲ་ཅིག་བྱུང་དུས་ཙམ་པ་ཨ་ནི་ད་ཆིང་ཀང་ལབ་ཡ་དེ་ཅིག་ཚོད་ལྟ་བྱ་རྒྱུ་འདྲ་གི་མི་བཟོ་ལྟ་འདྲ་ཅིག་བཞག་རེད། ད་ཚོད་ལྟ་བྱ་ཡོང་དུས་ཙམ་པ་ཨ་ནི་ཁོ་ཚོད་ལྟ་ནང་ལོགས་ནས་གྲུབ་འབྲས་ག་རེ་ཐོན་ཟེར་ན། ད་ཁོ་ཡིད་ཆེས་ཡག་གི་མི་ཅིག་རེད་མི་འདུག་སོ་སོ་གི་བློ་དང་མཐུན་པ་ཅིག་མི་རེད་མི་འདུག་ད་དེ་འདྲ་ཅིག་ཆགས་ཚར་དུས་ནི་ཁོ་ད་ཅིག་ཉེས་མིང་ཅིག་གི་འོག་ལས་ད་གནས་དབྱུང་གཏོང་གི་རེད་དེ་བཤད་གི་ཡོད་རེད། དེ་འདྲ་ཙམ་པ་ད་དེ་གི་ཚོ་ལས་དངོས་གནས་དྲང་གནས་ཀྱི་ཅིག་ ད་ཞི་ཅིན་ཕིང་ཁོ་རང་གི་ཅིག་བློ་ཐག་ཉེ་ཤོས་ཀྱི་མི་དེ་ཝང་དབྱི་ཡིན་པ་སོང་ཙང་ད་དེ་ཡར་བསྐོས་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་སྐབས་སུ་བབས་པའི་གི་ཝང་དབྱི་ལབ་ཡ་དེའི་གི་ད་ཁོ་རང་ཕྱི་སྲིད་བློན་ཆེན་མ་བསྐོས་པའི་སྔོན་ལ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་ཀྱི་གནད་དོན་དང་འབྲེལ་བའི་གི་ད་ལམ་སྟོན་པ་ཟེར་གི་རེད་པ། འོ་དེ་འདྲ་ཅིག་ཡིན་པ་བཤད་གི་འདུག་ད་ད་ལྟ་ཁོ་རང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་ཕྱི་སྲིད་བློན་ཆེན་རང་ལ་ཡར་བསྐོས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་གནས་ཚུལ་ཐོན་པ་དེ་དེ་འདྲ་ཅིག་རེད། ད་དེའི་གི་རྗེས་ལ་ད་རུང་ཏན་ཏན་གི་གནས་ཚུལ་དེ་ཐོན་གི་རེད་བསམ་གི་འདུག་ག་རེ་བྱས་ན་ད་དམིགས་བསལ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅིག་ཆིང་ཀམ་ལབ་ཡ་དེ་གར་སོང་ཆ་མེད་དུ་གྱུར་གནས་དབྱུང་གཏོང་ཡ་དེ་ཚོ་གི་གནས་ལུགས་རྒྱུ་མཚན་ད་ག་རེ་ཡིན་མིན་ཟེར་ཡ་དེ་ཚོ་གནས་ཚུལ་ཅིག་ཐོན་ཡོད་མ་རེད། དེ་མི་ཐོན་ཡོང་དུས་ད་སྤྱི་ཚོགས་ནང་ལོགས་གླེང་སློང་མང་པོ་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ཏན་ཏན་དེ་དང་འབྲེལ་བའི་ཐོག་ནས་ཡང་རྗེས་ཕྱོགས་གསར་འགྱུར་ཐོན་རེད་བསམ་གི་འདུག་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ཅིག་གསར་འགྱུར་ཤེས་རྒྱུ་དང་ཡང་ཅིག་བསམ་བློ་གཏོང་རྒྱུ་བློ་སྐྱེད་ཡོང་རྒྱུ་དེ་འདྲ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།